ཨ་ནི་ཚོགས་གཙོ་ལགས་མ་རེད། དང་པོ་ད་ལྟ་ང་ཚོ་ལབ་རྒྱུ་ནང་ལ་སྐད་ཆ་ནང་ལ་སྐད་ཆ་རྫུན་མ་མང་པོ་འདུག་ལབ་ཀྱི་ཡོད། དེ་ང་ཚོ་ད་རེས་ཐག་གཅོད་བྱེད། ད་face to face ང་ཚོ་བསྡད་ནས་སྐད་ཆ་བཤད་དགོས། ངས་འདི་ལབ་ཀྱི་ཡོད། ཨ་ནི་ད་དེ་ང་ཚོ་face to face སྐད་ཆ་བཤད་དང་། ང་ཚོ་དང་པོ་སྐད་ཆ་ལབ་རྒྱུ་ནང་ལ་སྐད་ཆ་རྫུན་མ་མང་པོ་ལབ་འདུག་ཡ། དེ་ཚོ་དེ་རྫུན་མ་ལབ་འདུག་ཡ། TCV ཁ་ཅིག TCV ཁ་ཅིག་དེ་བྱེད་རྒྱུ་དེ་འདྲ་བ་ན་ངས་ནོར་འཁྲུལ་རེད་པས། པེ་ཤ་གྱོང་ག་འདྲས་རག་ཡོད་རེད་པས་ང་ཚོ་ལ། འདི་ལབ་ད་ཡ། ག་འདྲས་གྱོང་རག་ཡོད་རེད་ཡ་ང་ཚོ་ལབ་ད། ངས་གི་ག་རེ་བྱས་ནས་གྱོང་རག་ཡོད། རྙིང་མ་ཁ་ཅིག་དེ་ལ་discount ག་བ་སྤྲད་ཤག་ཚོགས་གཙོ། སྟོན་དང་ཀེ་ལེན་ཌར་ནང་སྟོན་དང་ཚོགས་གཙོ། ཚོགས་གཙོ་སྟོན་དགོས་འདུག་ལ། ད་ག་དུས་རེད། ང་ཚོ་དུས་ཚོད་དེ་འདྲས་ཀྱང་འགྱངས་བསྡད་ན་ཆོ་མི་འདུག་ཨ་ཡ། ཟིང་ལང་ཀ་ཡོང་མེད། ང་ཞུ་གཏུག་བྱེད་ག་ལས་སྐད་ཆ་བཤད་ག་ལས། ཞུ་གཏུག་དེ་འདྲ་མ་རེད། དེ་བི་ཌིའོ་ཁོ་རང་བི་ཌིའོ་རྒྱག་ཨ་ནི་དེའི་དོན་དག་ལ་དེ་བྱུང་སོང་། བི་ཌིའོ་རྒྱག་ཆོག་གི་རེད། ལའིབ་འགྲོ་ད་ཡ། ང་འགྲོ་ན་དེ་face to face འགྲོ་ད་འགྲོ་ད། དེ་ནང་བཞིན་ང་ཚོ་འགྲོ་ད་face to face འགྲོ་ད་ཡ། ག་རེ། མེད། དུས་ཚོད་ང་ཚོ་དེ་ད་དུས་ཚོད་འདི་གམ་ཅིག་ལེན་ཚར། ད་རེས་ད་ནང་ང་ཚོ་face to face དེ་ནས་སྐད་ཆ་བཤད་ད། ཐག་བཅད་ད་ཡ། ང་ཚོ་face to face ཐག་བཅད་ད་ཡ། དངོས་གནས་ལས་ཁ་སང་ང་ལ་ཨེ་འདྲས་བྱེད་དགོས་ཡ་ག་རེ་ཡོད་རེད། ང་ལ་ག་རེ་བྱས་ནས་ཨེ་འདྲས་ཁྱེད་ཚོ་གི་ཕུད་ཡིན་པས། ངས་ཀྱི་ནག་ཉེས་ཞེ་པོ་ཅིག་བྱས་པ་འགྲོ་ཕུད་སོང་། ག་རེ་བྱས་ནས་ཕུད་ཡིན་པས། འཇིགས་མེད་སངས་རྒྱས་ཁྱེད་རང་མེན་གཅིག་རེད་བ། འདི་ནང་བསམ་བློ་བཏང་ངས། རྒྱུན་ལས་རྙིང་པ་རེད་བ། ཁྱེད་རང་མགོ་ཚོས་ཀྱི་རེད་བ། ད་དུང་དེ་འདྲས་བྱེད་ཀྱི་འདུག་བ། ང་ཚོ་འདི་གཞུང་ལ་ཅིག་ག་རེ་འདི་རེད་བ། དྲང་པོ་ལབ་ན། ཁྱེད་ཚོ་ད་རྒྱུན་ལས་གསར་པ་ང་ཚོ་བདམས་ཡོད་རེད། འདི་ཚོ་ག་འདྲས་བདམས་རེད། པེ་ཤ་སྤྲད་དགོས་རེད་ཀེཤ། ཁྱེད་རང་ཚོ་ཡ་གྲོས་སྒྲིག་སླེབས་ཡིན་པས། དྲང་པོ་ལབ་དུས་གྲོས་སྒྲིག་སླེབས་མྱོང་བས། སླེབས་མྱོང་བས། གྲོས་སྒྲིག་བྱེད་མྱོང་བས། གྲོས་སྒྲིག་བྱེད་མྱོང་བས། གྲོས་སྒྲིག་བྱེད་མྱོང་མེད་བ། སོ་སོ་གྲོས་སྒྲིག་མ་བྱེད་ཡ་ཆེད་དུ་མི་བཞག་འདུག་དེ། ཁྱོད་ཚོ་གི་མི་འདི་སྤྱོད་པ་ང་ཚོ་ལ་སྤྱོད་ཁ་ཡ་སྤྱོད་པ་ཁོ་ལ་སྤྱོད་པ་ཞེ་པོ་ཡག་པོ་མེད་དུ་བཤད་འདུག་ཨ་ནི་ཐ་མག་འཐུང་ཝའིན་འཐུང་བྱེད་མཁན་དེ་ཁྱོད་ཚོ་མ་རེད། ཁྱོད་རང་མ་རེད། ཁྱོད་རང་འདི་རྒྱབ་ལོགས་དེ་ལ། ཁོ་གི་རྫུན་མ་མ་བཤད་ད། ཐ་མག་འཐུང་ཝའིན་འཐུང་བྱེད་མཁན་དེ་ང་ཚོ་ཡོང་མ་རེད། ང་ཚོ་སྐབས་13པའི་ནང་ལ་ཐ་མག་འཐེན་ཡོད་ཚུལ་བཤད་སོང་། ལས་ཁུངས་ནང་ཁོ་རང་ལ་ཆང་ཨ་རག་བཏུང་གི་འདུག་ཨ་ནི་དེ་ཚོ་ག་འདྲས་རེད། ལས་ཁུངས་ནང་ཆང་ཨ་རག་བཏུང་གི་འདུག་ཁ་སང་ག་ལ་ཌི་ནར་ལ་ཆུ་ཚོད་དང་པོ་ལ་ག་འདྲས་ཚར་འགྲོ་གི་རེད། དེ་ཁོང་ཚོ་ལས་ཀ་བྱེད་མཁན་ཡོད་རེད། ལས་ཁུངས་ནང་ཁོ་དེ་ཚོགས་གཞོན་ཁོ་རང་བཏུང་དེ་རེད། ཁ་སང་ག་ལ་ཌི་ནར་ཉིན་མོ་CCTV ལྟ་ད། ཨ་ནི། གྲགས་ལྡན་གྱིས་ང་ལ་18ཡིན་ལབ་སོང་། ཁ་སང་ལག་པ་བཀྱག་ག་འགྲོ་འགྲོ་བྱས་སོང་། ཚོགས་གཙོ་ཁྱེད་རང་མཐོང་སོང་། དེ་ཚོ་ག་རེད་ཨ་ནི། ལག་པ་བཀྱག་ག་འགྲོ་གི་འདུག་ང་ལ་ལག་པ་འཇུས་སོང་། ལག་པ་བཀྱག་ག་འགྲོ་སོང་། དེ་ཚོ་ག་རེ་བྱེད་དགོས་རེད། གྲགས་ལྡན་ཁོ་རང་བསྡད་འདུག་གྲགས་ལྡན། གྲགས་ལྡན་ཁྱོད་ང་ཁ་སང་18ཡིན་ལབ་པ། 18ཡིན་ལབ་པ། ཁྱོད་ང་འཇུས་ཡིན་པ། ཕྱི་ལོགས་འགྲོ་སྐྱོབ་དགོས་ལབ་པ། པགས་རྫི་རྫི་རྫི་དགོས་ལབ་ཡིན་པ། ཡ་ད་རྫི་ད་ཡ། ད་རྫི་ད། ད་རྫི་ད། ངས་ག་རེ་བྱིན་ཕྱིར། ཁྱོད་ཀྱིས་ད་ལབ་གི་འདུག་ངས་བརྩི་གི་མེད་ལབ་གི་འདུག་ག་རེ་བྱིན་བརྩི་གི་མེད་ལབ། བརྩི་གི་མེད་ལབ་དགོས་རྒྱུ་མཚན་ག་རེ། མ་རེད། ཁྱོད་ང་ལ་པགས་རྫི་རྫི་བྱེད་ཀྱི་ཡིན་ལབ་ནི་ཁ་སང་ང་ལ་འགྲོ་ལབ་ནི་ང་ད་ལྟ་CCTV ཀེམ་ར་ནང་ལ་ཡོད། ད་ག་རེ་བྱིན་ལབ། ད་ཨིན་འདྲ་རྫུན་མ་བཤད་ཀྱི་འདུག་ལབ་མེད་ལ། ང་རྩ་ལ་CCTV ཡོད། ངས་བསྟན་དགོས་ཁྱེད་རང་ཚོ་ལ། ད་ང་ཚོ་ཐག་གཅོད་དགོས་འདུག་དངོས་གནས་ལ་ད་ཨིན་འདྲ་རྒྱང་བསྡད་ན་ཡོང་ས་མ་རེད། དངོས་གནས་ཐག་གཅོད། ང་ཚོ་ལའིབ་ཞིག་ཤོག་ཤོག་ཤོག་ཁྱེད་རང་སྐུ་ཚབ་གཉིས་བྲིས། རོགས་གཉིས། འོ་དེ་སེ། ཨ་ནི་རྒྱུན་ལས་ཁོ་ཚོ་ལ། ཁོ་ཚོ་ལ། རྒྱུན་ལས་རྒྱུན་ལས། འདི་རེད། ད་ད་རིང་ང་ཚོ་འདི་དངོས་གནས་ལ་ཨིན་འདྲ་ཅིག་གནས་ཚུལ་ཨིན་འདྲ་ཅིག་ཆགས་སོང་། གནས་ཚུལ་མ་ཆགས་རང་ཆགས་རེད་ཤག་དངོས་གནས་ལ། རྒྱུན་ལས་ཚང་མ་གོ་ར་ཟེར་གོ་ས་ལ་འདུག་སྤེན་པ་ཁྱེད་རང་ཧ་གོ་ར། སྔས་མ་ངེད་ཀྱི་extra hour དེ་ལབ་དུས་ར། སྤེན་པ་ཁྱེད་རང་ང་ལབ་ཡིན་པ། ཐོ་རྒྱག་ནས་བཞག་ང་ཚོ་extra hour དེ་ཁྱེད་རང་ག་དེ་དེ་extra hour ལེན་ལབ་པ། ངེད་ཀྱི་ལབ་སོང་། extra hour ང་མ་དགོས། ང་གུང་སེང་འགྲོ་དུས་ལེན་གྱི་ཡིན་ལབ་སོང་། སྐད་ཆ་དྲང་པོ་བཤད་དགོས་ར། ང་ཚོ་དྲང་པོ་ལབ། ལབ་སོང་ལབ་མ་སོང་། ང་གཉིས་སྐད་ཆ་བྱུང་སོང་བྱུང་མ་སོང་། Extra hour. ཡ། Extra hour ཐོ་རྒྱག་ནས་extra hour འདི་རེད་ལབ་ནས། ལེན་ལབ་པ་དེ་ཚོ་ངེད་ཀྱི་ལབ་སོང་། ང་ལ་extra hour དགོས་མེད། ང་གུང་སེང་ལེན་གྱི་ཡིན་ལབ་ནས་ངས་ལབ་སོང་། ངས་མ། ཡོ། ལབ་འགྲོ། ཡ་ལའིབ་འགྲོ། ལབ་འགྲོ། མི་མང་མཐོང་དགོས་ར། ང་ཚོ་ལའིབ་འགྲོ། ནོ་ནོ། སྤྱི་འཐུས་ཚང་མ་CCTV ལ་ད་ལྟ་ཁོ་རང་གི་ལབ། ནོ་ནོ་ནོ་ནོ། ཡ་ཁ་ཤས་ཆེ། དེ་འདྲ་རང་ཆགས་ཀྱི་རེད། དེ་ཡིན་དུས་མི་མང་དེ་ཕྱི་གསལ་ནང་གསལ་ངས་གཅིག་ཞུ་གོ། ཁྱེད་རང་མི་འགྲོ་གླེང་གི་ཡིན་ན་སྐད་ཆ་བཤད་ཡག་ཟེར་ན་ང་ཚོ་མ་རེད། མི་འགྲོ་ལ་རེད་ད། ཁྱེད་རང་མི་འགྲོ་གླེང་གི་ཡིན་ན་ང་ཚོ་སྐད་ཆ་བཤད། ཁྱེད་ཚོ་པའི་ལན་ཞིག་རྒྱག་རོགས། ཁྱེད་ཚོ་པའི་ལན་ཞིག་རྒྱག་རོགས། སྐད་ཆ་བཤད་ཀྱི་མེད་ལབ་ར། ད་ག་རེ་ལབ་ར། ག་རེ་བྱས་ནས་ལས་འགྲོ་རེད། ང་ཚོ་ཅིག་ལའིབ་འགྲོ། མི་མང་ལ་ཕྱི་གསལ་ནང་གསལ་དགོས། ང་ཚོ་གི་ལས་ཀ་བྱེད་སྟངས་དེ་འགྲིག་གི་མི་འདུག་ལབ་ར། ཁ་སང་ང་ཕུད་སྟངས་དེ་འགྲིག་གི་མི་འདུག་ལབ་རེད། དངོས་གནས་ལ་ཁྱེད་ཚོ་གི་ཕུད་ཆོག་གི་མ་རེད་ལབ་གི་མེད། དང་པོ་ཁྱེད་རང་ལབ་རེད། ཨོ་ཁེ། ཆུ་ཚོད་ཁོ་གཟའ་ཟླ་བ་ལ་འདི་འདྲ་རེད། ད་ང་ཚོ་ཤེས་མ་རེད། འདི་མ་བྱེད་པ་ཚོགས་གཙོ་ལ་བཀའ་གནང་ཚར་སོང་བ། ཁོ་རང་གིས་འདི་མ་བྱེད་པ་ཚོ་སུ་གང་ཞིག་སྐད་ཆ་ཚིག་གཅིག་བཤད་ན་ག་རེ་གསུང་ཡ་ཡིན་སོང་། ཉི་མ་ལ་ཁྱེད་རང་གིས་ག་རེ་རྒྱག་གི་རེད། རེད་རྒྱབ་ཁྱེད་རང་ང་རང་ཚོ་འགྲོ་ཡོད་ཁོ་འདི་ཡོད་མ་གཏོགས་ཁོ་རང་ཨ་ནི་ག་རེད། ཁོ་རང་ཡིན་ན་ལས་སླ་པོ་ཡིན་པས་ན་ཏག་ཏག་བདེན་པ་ཉི་མ་ལ་རང་ཡང་ན་བསམ་བློ་བཏང་ཤེས་འགྲོ་བ། ཉི་མ་ལ་ཁྱེད་རང་གིས་ཝི་ཌི་ཡོ་རྒྱག་གི་ཡིན་ན་ཁྱེད་ག་རེ་ཡིན་ན་ཁྱད་པར་གང་ཡང་མི་འདུག་ཁོང་ང་ལ་ཆུ་ཚོད་ནང་ཚེ་འགྲོ་གི་རེད། མི་གཞན་པ་གིས་རྒྱབ། ཨོ་དེ་ག་ཅི་ལབ་ཡིན་པ་ན་ཁོ་རང་ག་ཅི་ལབ་ཡིན་པ་ན་དེ་ན། Speak quiet. ང་ཚོ་ལན་ག་ཡེ་པོ་ཞིག་མེད་ཚོགས་གཙོ་ལ་བཀའ་གནང་། ལན་མ་ཅང་སྐད་ཆ་བཤད་མ་བཤད་ཆོ་མི་འདུག་ཨ་ནི། ངས་ཅིག་དུས་ཚོད་སྤྲད་རེད་ཁྱེད་རང་ནེག་སི་ཝིག་གི་དུས་ཚོད་སྤྲད་རེད། ནེག་སི་ཝིག་ནེག་སི་ཝིག་ནེག་སི་ཝིག་གི་དུས་ཚོད་སྤྲད་རེད། ཁྱེད་རང་གིས་གཟའ་ཟླ་བ་པ་ ཁ་སང་ནས་དུས་ཚོད་འདི་ཉི་མ་20་འགྲོ་འགྲོ་ཡོད་རེད། ད་ད་དུང་ལན་ཡོད་མ་རེད། ང་ལ་གཟའ་མིག་དམར་ཉིན་མོ་དེ་ལ་ཨོ་ཁེ་འཕྲིན་ལས་ཀྱིས་ཁྱེད་ཚོ་ང་ལ་ཕོན་བཏང་རེད། ཨོ་ཁེ་གཟའ་སྤེན་པ་བར་དུ་ཡོང་མ་དགོས་ཁྱེད་རང་ལས་ཀ་ལ་ལ་རེད། ཨོ་ཁེ་འགྲིག་གི་འདུག་ད་ད་ང་ཤེས་ཆོག་གཟའ་སྤེན་པ་བར་དུ་ཡོང་མ་དགོས་ལ་རེད། ད་ལན་རྒྱག་མ་རེད་ལབ་འདུག་ཨ་ནི་ལན་མ་རྒྱག་ན་ང་ཤེས་མ་ཤེས་ཆོག་པ་ར་མི་འདུག་ཨ་ནི། Thank you. སྐད་ཆ་གཅིག་མིན། ཁྱེད་རང་གིས་ང་ཚོ་མཉམ་དུ་ཐུག་བྱས་སྐད་ཆ་བཤད་དགོས་ཡོད། ལ་ཚོགས་གཙོ་དང་པོ་རྫུན་མ་བཤད་སོང་ཨ། སྐད་ཆ་བཤད་ཤོག་ཚོགས་གཙོ་རྫུན་མ་བཤད་སོང་ཨ། དང་པོ་སྐད་ཆ་ཁྲིམས་ལ་སྐྱེལ་ཡ་ལ་དེ་བཤད་ཀྱི་རེད་བསམ་མ་སོང་། ངས་ཚོགས་གཙོ་དང་པོ་ལ་འོ་ར་ཚོགས་གཙོ་ཁྱེད་རང་ངས་ཨོ་སི་ཁོ་ནས་འོ་ར་ལས་སྐད་ཆ་དང་པོ་བཤད་ཀྱི་རེད་བསམ། དང་པོ་སྐད་ཆ་རྫུན་མ་བཤད་སོང་། དང་པོ་ལ་ཁྱེད་རང་ཚོས་རྫུན་མ་བཤད་སོང་། ངས་ཀྱི་དང་པོ་པེ་ཤག་གྱོང་ཞུ་ར་སུ་ལ་གྱོང་ར་ཨེགས་ཊི་སི་བི་ག་ཅིག་འདི་ལ་ངས་ཀྱི་འདི་བྱིན་འདི་བྱིན་དགོས། ང་རང་ཚོ་མི་རེད་ཤག་ཁོང་ཚོ་མི་སི་ཨན་ཌར་སི་ཊེན་ཌི་ཆགས་ནས་འདི་འདྲས་བྱུང་ཤག་འདི་འདྲས་ཤིག་མ་བྱས་རང་འདི་བྱུང་ཤག་དེ་ནས་རྙིང་མ་ག་ཅིག་དེ་ལ་ངས་ཌིས་ཀའུན་ཊི་ཞུ་སྤྲད་བཞག་རྒྱུ་དང་མང་པོ་ཡིན་ན་པེ་ཤག་བླུགས་བཞག་རྒྱུ་མེད། དེ་ནང་ཐོ་རྒྱག་ཡོད་རེད། ད་ཨིན་འདྲ་རེད། སྐད་ཆ་བཤད་ཡ་ལ་ཡོད་མ་རེད། སྐད་ཆ་བཤད་ཡ་ལ་དེ་མི་འདུག་ངས་ལའིབ་འགྲོ་དགོས་རེད། མི་མང་ལ། ང་ཚོ་ཡུ་ཊུབ་པ་ལ་མ་རེད། ཡུ་ཊུབ་པ་ལ་མ་རེད། ཡུ་ཊུབ་མ་རེད། གཅིག་གི་ལས་ཀ་བྱས་ནས་གཅིག་གི་ལས་ཀ་བྱེད་སྟངས་དེ་མ་རེད། དཔུང་སྒྲིག་ནས་སླེབས་ཡ་མ་རེད། ཁྱེད་ཚོ་དང་པོ་ཁོ་རང་ནས་པོ་སི་ཊར་བཟོས་ནས་མི་13་སླེབས་འདུག་པོ་སི་ཊར་བཟོས་ནས་ཁྱེད་ཚོ་ཚོགས་འདུ་ཚོགས་འདུག་ནིའུ་ཇར་སི་དེ་ཚོ་ལ་འཛོམས་བྱེད་འདུག་ཁྱེད་ཚོ། ལས་ཀ་བྱེད་སྟངས་ཨེ་འདྲ་རེད་པས། ཁྱེད་ཚོ་འཛོམས་ཨེ་འདྲ་བྱེད་འདུག་ད་བཞག་ཤོག་ཁོང་ནས་ལས་སྐད་ཆ་བཤད་པ་བྱུང་ན་ཁྱེད་ཚོ་ཨེ་འདྲ་འཛོམས། ཁྱེད་ཚོ་པོ་སི་ཊར་བཟོས་ཨེ་འདྲ་མ་བྱེད། ད་མ་ང་ལ་ད་ངས་ཁྱོད་རང་ང་ལ་ཡིན་པ་སྐད་ཆ་བཤད་ཡིན། ཨོ་མི་ག་རེ་ཁྱོད་ཚོ་མ་བ་ཅིག་ལ་ཡོད་ཤོག་ལ་ངས་ཁྱོད་ཡིན་པ་སྐད་ཆ་འཇིགས་མེད་སངས་རྒྱས་ཀྱིས། ནིའུ་ཇར་སི་ལ་རོ། ནིའུ་ཇར་སི་ལ་འཛོམས་བཞག་ལ་ཡིན་ག་པར་འཛོམས་བཞག་ལ་ག་པར་འཛོམས་བཞག་ཁྱེད་རང་ཚོ་ག་བ་ལ་འཛོམས་ཀྱི་ཡོད་ན་ད་རེ་རེ་བྱས་ནས་ཁྱེད་རང་ཚོ་ཧ་གོ་གི་རེད། དང་པོ་ལ་འོ་ར། མེད་འདི་ཁྱེད་རང་ཚོ་པོ་སི་ཊར་བཟོས། པོ་སི་ཊར་བཟོས་ནས་འདི་འདྲ་འདོན། འདི་འདྲའི་དཔུང་སྒྲིག་ནས་འདོན་ཡོང་ཡ་དེ་ཡག་པོ་མ་རེད། ད་དྲང་པོ་ལ་གོ་ཁ་ཤས་ལ་གོ་སྐབས་སྤྲད། ཁ་ཤས་ལ་གོ་སྐབས་མེད་པ་བཟོ་འགྲོ། ཞུ་བོ་ཅིག་ཌིས་ཀའུན་ཊི་སྤྲད་ཡོང་བཟོ་འགྲོ། ཨ་ནི་ཁ་སང་ངས་ལ་ཁོ་ཚོ་དེ་ལ་ཁ་ལག་བཏང་འདུག་དེ་ཚོགས་གཙོ་ལ་ངས་ལབ་སོང་། འདི་པེ་ཤག་ཅར་ཇི་བྱེད་དགོས་རེད། ཅར་ཇི་མ་བྱེད་དགོས་མ་རེད་ལབ་སོང་། ཌོ་ནེ་ཤན་སྤྲད་དགོས་རེད་ལབ་སོང་། ཨ་ནི་འདི་འདྲ་ད་སྐད་ཆ་བཤད་དགོས་མ་རེད། མཐོང་སོང་དེ། མཐོང་སོང་ད་མི་མང་ཚོ། དངོས་གནས་ལས་སྐད་ཆ་དྲང་པོ་བཤད་ག་ལས་ཕེ་སི་ཊུ་ཕེ་སི་བཤད་ག་ལས་ན་དེ་འདྲ་བཤད་ཐུབ་ཀ་མ་རེད། དམ་ཡོད་མ་རེད་དྲང་པོ་ལབ་ན། དེ་ཁོ་རང་རེད། ང་ལ་པགས་རྫི་རྫི་རྫི་བ་ལ་ད་རྫི་ད་མི་མང་མདུན་ཁོ་ལ་རྫི་ད་ཡ། པགས་རྫི་རྫི་རྫི་བ་ལ་རྫི་ད། དྲང་པོ་ལ་ད། ཁོ་ང་རེད་པགས་རྫི་རྫི་རྫི་བ་ཕྱི་ལོགས་འགྲོ་ད་ཁ་སང་། སི་སི་ཊི་ཝི་ཀེམ་ར་ཡོད། ཕུ་ཊེཇ་ཡོད། མཐོང་སོང་ཁྱེད་ཚོ། དྲང་པོ་ལབ་ན། རྫི་ད་ཡ་པགས་རྫི་རྫི། རྫི་ད་ཡ། དྲང་པོ་ལ་འོ་འདྲ་མ་བྱེད་དངོས་གནས་ལས། དཔུང་སྒྲིག་ནས་ལས་ཀ་མ་བྱེད་དངོས་གནས་ལས། སྤྱི་པའི་ལས་ཀ་སྤྱི་པའི་འདི་སྤྱི་ཁང་རེད་ད། སུ་གང་ཅིག་པ་བ་ག་ཅིག་མ་རེད་ད་ང་ཚོ། དྲང་པོ་ལ་ཁྱེད་ཚོ་འདོད་པ་ཁྱེད་ཚོ་ག་རེ་བྱེད་ན་བྱེད་ཆོག་ཡ། ཁྱོད་རང་ཚོ་ཉི་མ་གཅིག་ཌིའུ་ཊི་སླེབས་ཡིན་པས་ད་ལྟ་བར་དུ། འགོ་བཙུགས་ནས་བཟུང་། ག་དུས་སླེབས། ག་རེ་བྱས་ནས་ཨ་ནི་ད་ལྟ་ཁྱེད་ཚོ་ལས་བྱེད་བདམས་ཆོག་ད་ལྟ་ལས་བྱེད་ལ་པེ་ཤག་སྤྲད་ཀྱི་ཡོད་ཀེ་ཤི། ཁྱེད་ཚོ་ལས་བྱེད་བདམས་ཆོག་དེ་ཁྱབ་བསྒྲགས་བཏང་ནས་བདམས་ཡིན་པས། ད་ལྟ་ལས་བྱེད་དེ། མེད་ད་ལྟ་ལས་བྱེད་བདམས་ཡོད་བ། པེ་ཤག་སྤྲད་ཀྱི་ཡོད་བ། ཁྱེད་ཚོ་ཌིའུ་ཊི་ག་དུས་སླེབས། ང་ཚོ་ཌིའུ་ཊི་ག་ཚོད་ལ་ཕྱི་ཟླ་9པའི་ཏ་རིག་ཕྱི་ཟླ་9པའི་ཏ་རིག་7ཉིན་མོ་དེ་ལ་ང་ཚོ་གྲོས་ཆོད་བཞག་པའི་སྐབས་སུ་ལ་ཌིའུ་ཊི་དང་པོ་ཡིན་གྱི། ཨ་ནི། དེ་ལས་ཁྱེད་རང་ལ་ག་ཚོད་ལབ་ཡིན་ན་ཁྱེད་རང་གིས། ཨོ་དེ་མ་གཞི་དེ་རྗེས་ལ་ག་ཚོད་བྱེད། དེ་རྗེས་ལ་ཨ་ཅག་སྒྲོལ་མ་ཆོས་ལགས་དང་ཚོགས་གཙོ་དང་ང་ཚོ་ཚང་མ་བསྟན་རྡོར་བདམས་ནས་སུ་བསྟན་རྡོར་དེ་སླེབས་པ་ནས་སུ་ཁྱེད་ཚོ་ཌིའུ་ཊི་ག་དུས་སླེབས། ཁྱེད་ཚོ་བསྟན་རྡོར་བཞག་ཡ་དེ་ཁོ་རང་ཁྱེད་རང་ཚོ་ཌིའུ་ཊི་ཆ་ཚང་དུ་རེད་ད། ད་ལྟ་བར་དུ་ང་ཚོ་ག་ཚོད་ལབ་ཡིན་པ་ན། ཁྱེད་རང་གིས་ག་ཚོད་ལབ་ཡིན་ན་སུ་གཅིག་ལ་ཇུས་གཏོགས་མེད། ང་ཇུས་གཏོགས་བྱེད་ཀྱི་མེད། ང་ཉན་གྱི་མེད་ལབ་ཡ་རྒྱུ་མཚན་གནས་སྟངས་འདི་ལ་ཐུག་བྱས་ནས་ཁྱེད་རང་ལ། དེ་མ་རེད་ད། ཁྱེད་རང་ཚོ་གིས་ང་ལ་ཆུ་ཚོད་5པ་ཅིག་ལ་ལོག་རྒྱུག་མི་མང་ག་རེ་བྱས་ནས་བྱེད་ལབ་ཀྱི་འདུག་ང་ཨེ་འདྲ་བསམ་བཏང་ཐུབ་མི་འདུག་ཁྱེད་ཚོ་འགྲོ། ཡ། ཆུ་ཚོད་5པ་ཅིག་ལ་ཁོ་ལབ་རེད། ང་ལ་ཆུ་ཚོད་5པ་ཅིག་ལ་ལོག་རྒྱུག་ཀ་སི་ཊ་མར་ག་རེ་བྱས་སང་ཉིན་ཁོ་རང་དགོངས་པ་ཞུ་བ་ན་ཡོང་ལ་ཡོང་གི་རེད་ས། ཁོ་རང་འཇིགས་མེད་སངས་རྒྱས་ཁོ་རང་གཉིས་རེད། ངས་དེ་འདྲ་ཡོང་མ་ལས་འདི་སྐབས་སུ་ཁོ་རང་ཀ་སི་ཊ་མར་ང་ལ་ཕོན་ལས་ཆུ་ཚོད་7པ་ཅིག་ལ་མ་ཞིག་ང་ཁོ་ཚོ་བུ་མོ་ལེན་ནས་ཡོང་གི་ལས་ཀ་ཚར་ཡོང་གི་རེད་ས། ངས་ཁོང་ཚོ་སྐད་ཆ་འདི་ག་ཅིག་འོ་རེད་ཨེ་འདྲ་ལབ་ཀྱི་འདུག་བཞག་ཤོག་རྒྱུགས་ས། ཁྱོད་རང་ལོག་འགྲོ་འགྲིག་གོ་ས། སོ་སོ་སོ་དུས་ཚོད་ཏག་ཏག་རེད། ངས་དངོས་གནས་ལས་ཞོགས་ཀའི་ཆུ་ཚོད་6པ་ཡིན་ན་རེད། མཚན་ཆུ་ཚོད་11ཡིན་ན་རེད། ཕོན་ག་ཚོད་ཡིན་ན་ངས་ང་རང་ཕོན་བུ་ཀིང་ག་རེ་བྱེད་དགོས་ན་ངས་བྱེད་ཀྱི་ལས་ཀ་མི་མང་གང་ཡོང་ཡོང་སྟབས་བདེ་པོ་བཟོ་གི་ཡོད། ཡིན་ནའི་ཁྱེད་ཚོ་ང་ལ་ཕུད་ཆོག་གི་མ་རེད་ལབ་ཀྱི་མེད། ཕུད་ཆོག་གི་རེད། ཁྱེད་ཚོ་ཐོབ་ཐང་ཡོད་རེད། ཕུད་ན་ཕུད་སྟངས་ཅིག་ཡོད་རེད། འགྲོ་ན་འགྲོ་སྟངས་ཅིག་ཡོད་རེད། ལུང་པ་འདི་ལ་ཡོད་སྒྲིག་སྲོལ་ཅིག་ཡོད་རེད། དངོས་གནས་ང་ཕུད་ཆོག་གི་མ་རེད། ང་ཡག་པོ་ཞེ་པོ་ཡིན་ལབ་ཀྱི་མེད་ད་ང་། དངོས་གནས་ལས་ཁྱེད་ཚོ་ལ་ནོར་འཁྲུལ་ལབ་རྒྱུ་ང་གཟའ་ཟླ་བ་ལ་སླེབས་མི་འདུག་ཕྱི་པོ་སླེབས་འདུག་སླེབས་ཡོད་རེད། དེ་ནས་ཁྱོད་ང་དང་པོ་ཁྱོད་ང་ལབ་འདུག་འདི་ལ་སླེབས་མི་འདུག་འདི་ལ་སླེབས་མི་འདུག་ཆུ་ཚོད་5པ་ནས་སླེབས་ནས་ཁོ་ཡལ་བཞག་ལབ་འདུག་ཧ་ལས་པ་རེད་ད། དེ་སྐད་ཆ་དེ་ག་པར་ཡལ་འགྲོ་བ་རེད་ད་དེ་ལ། ཡིན་ནའི་ང་ཆུ་ཚོད་5པ་ལ་སླེབས་ནས་ལས་ཀ་ག་ཚོད་བྱས་ཤག་འདི་ལབ་མ་སོང་། ང་དེ་ལ་ཨེག་སི་ཊ་ཨ་ཝར་སླེབས་ནས་ལས་ཀ་ག་ཚོད་བྱས་ཤག་ལབ་མ་སོང་། ཨེ་སི་བཟོ་ག་ཀོར་ཊ་ལ་འགྲོ་ཡ་དེ་ལ་ཨོ་ཌ་རའི་ཝེ་ཅིག་བཀག་ཡོད་ན་ག་རེ་བྱས་ཡོད་ན་སྐད་ཆ་དྲིས། ཨ་ཁུ་ཡ་མ་ལ་ཡིན། ད་ལྟ་བར་དུ་ཨ་ཁུ་ཡ་མ་ལས་ཀ་བྱེད་བསྡད་ཡོད་རེད། ཁྱེད་རང་ཧ་གོ་གི་རེད། ཨ་ཁུ་ཡ་མ་ཡིན་ན་སྔོན་མ་དེ་འདྲའི་སྐད་ཆ་བྱུང་རེད། ཡིན་ནའི་ཕྱིས་སུ་ཁོ་རང་ལས་ཀ་བྱེད་ཕྱོགས་དེ་ལ་ལྟ་ཡོང་དུས་ཧ་གོ་གི་འདུག་དེ་ནང་བཞིན་རེད། ངས་ཁྱེད་ཚོ་ལབ་སོང་། ཟམ་གདོང་རིན་པོ་ཆེ་ལབ་པ་དེ་ནང་བཞིན་རེད། ཁ་ནས་ཞིང་ཁ་བཏབ་ཡ་དང་ལག་པ་ནས་ཞིང་ཁ་བཏབ་ཡ་གཉིས་ལོགས་ཀ་རེད། དང་པོ་ཁྱོད་རང་ཚོ་ཌིའུ་ཊི་ལ་ཤོག་ཨ་ནི་ཧ་གོ་གི་རེད། དངོས་གནས་ལས་ཁ་སང་ང་རང་ཚོ་རྒྱུན་ལས་ནང་ལོགས་ལ་ཁ་ཤས་ཀྱིས་དངོས་གནས་ལས་ཀ་བྱེད་མཁན་དེ་ཚོ་ལ་ག་འདྲས་སྐད་ཆ་རྩུབ་པོ་བཤད། ཡག་པོ་རེད་པས་དེ་ཚོ། དེ་ལ་ཁ་ཤས་ཤུགས་མེད་ཨེ་འདྲས་བྱས་ནས་སྙིང་རྗེ་ལས་ཀ་བྱེད་འདོད་མ་ཤེས་སློབ་སྦྱོང་མེད་སྐྱོ་དང་ཐབས་སྡུག་དེ་འདྲ་མ་རེད་པ། ང་ཚོ་ནང་ཁུལ་ལ་གཅིག་གཅིག་ལ་འདི་དགོས་ར་འདི་སུ་ག་གཅིག་པ་བ་ག་དེ་ཅི་གང་མ་རེད་པ། ཡ། ང་ཕུད་ཆོག་གི་མ་རེད། ང་ཕུད་རྒྱུ་དེ་ཞུ་གི་ཡིན་ལབ་གི་མེད་ད། ཕུད་སྟངས་ཅིག་ཡོད་རེད། ཝར་ནིང་སྤྲད་ཡོད་པས་ང་ལ། ད་ད་དུང་སྐད་ཆ་རྫུན་མ་བཟོས་ནས་ལབ་ཡོང་གི་རེད། དེ་འདྲའི་རོགས་ལབ་ན་ད་དེ་ཧང་སང་ཡ་རོགས་དྲང་པོ་ལབ། ངས་ནི་ད་ལྟ་སྐད་ཆ་བཤད་རྒྱུ་ཚང་མ་རྫུན་མ་བཅས་བཟོས་མེད། དེ་འདྲ་ཡིན་པ་ཡིན་ལབ་ཡིན་ས་ད་བ་ང་སླེབས་མེད་སླེབས་མེད་དངོས་གནས་སླེབས་ཡིན་ནས་ནི་ཆུ་ཚོད་40་ལྷག་ཅིག་བདུན་ཕྲག་རྟག་པར་རྩིས་རྒྱག་དང་། དངོས་གནས་ཨེག་སི་ཊ་ཨ་ཝར་དེ་ཚོ་རྩིས་རྒྱག་དང་། ང་ད་བར་དུ་ལབ་མ་མྱོང་དངོས་གནས་ལས། ད་ཁྱེད་རང་ཚོ་ནས་ཁ་སང་ང་ལ་པར་ཅིག་བརྫིས་འོ་ལབ་པར་ད་ད་ད་བརྫིས་ད། བརྫིས་ད། བརྫིས་ད་ད། ཁྱོད་ག་བསམ་གི་འདུག་ཁྱོད་ཚོ་ག་རེ་བྱས་ན་བེད་ཁོ་འགྲིག་ཆོག་ཡ་ད། ཁྱོད་ཚོ་དེ་ལ་ཌིའུ་ཊི་མ་བྱེད། མི་ལ་པེ་ཤག་སྟོང་ཕྲག་40་50་སྤྲད། ག་རེ་སྤྲད་དགོས་ན་སྤྲད། དེ་ཚོ་ཡིན་ན་ཁྱབ་བསྒྲགས་ཅི་ཡང་མ་བྱེད་མི་ལ། འགྲིག་གོ་ར་ང་ཚོ། ང་ལ་དེའི་རེད་ཕ་གི་རེད། ཉི་མ་20་CCTV་ཚང་མ་ངོ་ནས་ཉིན་རེ་ཚང་མ་དེ། XTC་ལ་ངས་བསམ་བློ་བཏང་རྒྱུ་དེ་པེ་ཤག་གྱོང་ཞུ་གི་ར་རེད་པས་ང་ཚོ་ལ། ང་རང་ཚོ་ནང་ཁུལ་བསམ་བློ་བཏང་མ་བཏང་དགོས་རེད་པས། ད་འདི་ནོར་འདུག་ལབ་གོ་ར། པེ་ཤག་ཞུ་གི་ཅིག་ངས་གྱོང་སྤྲད་ལབ་གོ་ར། རྙིང་མ་ལ་ཞུ་གི་ཅིག་ངས་ཀྱི་ཌིས་ཀའུན་ཊི་སྤྲད་འདུག་ཞུ་གི་ཅིག་བྱེད་འདུག་ལབ་གོ་ར། ག་རེ་བྱེད་ཤག་དེ་ན་ཐུག་ཡོད་རེད། ཁོ་རང་ཚོ་གི་ཨ་ཝར་གླ་རྒྱུ་དེ་ཏག་ཏག་ཡོད། དེ་གང་ལ་འགྲོ་གི་ཡོད་ཅིག་བྱེད་དགོས་རེད། དེ་ང་ནོར་འཁྲུལ་མ་རེད་ད། བང་ལ་དེཤ་སོ་སའི་ཊི་གི་ཡི་གེ་བཏང་སོང་ང་ལ། ཁྱོད་རང་ཚོ་ངས་བཏང་དགོས། ངའི་ནོར་འཁྲུལ་རེད་པས། དེའི་སྐབས་ཚོགས་གཙོ་ཡོད་རེད། ཚོགས་གཙོ་མདུན་ཁོ་རང་ལབ་སོང་། Sir, Mister President, this is not Tenzin fault. He told me many times. ལབ་སོང་། ད་དུང་ཁྱེད་ཚོ་ངའི་ནོར་འཁྲུལ་ལབ་གི་རེད། ངས་ཨེག་སི་ཊ་ཨ་ཝར་བྱེད་ཀྱི་ཡིན། ངས་ཨེག་སི་ཊ་ཨ་ཝར་བྱེད་རྒྱུ་དེ་ཚོ་ང་ལ་ཨེག་སི་ཊ་ཨ་ཝར་པེ་ཤག་མ་དགོས། ངས་ཀྱི་ཁྱེད་རང་དེ་ང་གཟའ་སྤེན་པ་གཟའ་སྤེན་པ་ཉི་མ་གསུམ་དེ་གལ་སྲིད་ངས་ཀྱི་ལས་ཀ་བྱེད་ཀྱི་ཡིན་ལབ་ཀྱི་ངས་ཁས་ལེན་ཡོད་ན་དགོང་དག་ཁས་ལེན་ཡོད་ར། ཉིན་གུང་ཁྱེད་ཚོ་སླེབས་དགོས་ར། ཁྱེད་རང་ཚོ་ཚབ་མི་བཞག་ཡོད་ར། པེ་ཤག་སྤྲད་ཀྱི་ཡོད་ར། ཤི་བ་པེ་ཤག་སྤྲད་དགོས་ར། འདི་ཁྱབ་བསྒྲགས་བཏང་ནས་བཞག་ཡོད་མི། ད་ང་ལན་རྒྱག་ཐུབ་ཡོད་མ་རེད། ད་ཨེ་འདྲས་ད། ཁོང་ད་ནི། ད་རྡོ་རྗེ་ལ་སྐད་ཆ་བཤད་ན་ཆོས་སྐད་མེད་འདུག་ཨ་ནི། ནོར་འཁྲུལ་ཡོད་ཙང་ཁ་གྲག་པ་མ་རེད། འོ་དེ་རེད། རྐུ་མ་རྒྱག་རོགས། སོ་སོ་རྒྱག་མ་རེད། བསམ་བློ་བཏང་ཡ་རེད། ཨེ་ཤ་ཀུན་ལས་སུ། ལན་རྒྱག་ཐུབ་ཀྱི་མི་འདུག་དེ་སྤྱི་པ་ཁང་པ་རེད་ད། སུ་གང་ཅི་ག་ཅི་མ་རེད་ད་ང་ཚོ། ང་ཚོ་ཚང་མ་ག་ཅི་ད། མ་རེད། མིང་སྤྱི་པ་འཁྱེར་རོགས། མིང་སྤྱི་པ་འཁྱེར་རོགས། དེ་ཕེ་མི་ལི་ཁ་ཤས་ཅིག་རན་བྱེད་ཀྱི་འདུག་དེ། ཧོལ་དེ། ཁོ་རང་དེ་རེད། ཚང་མ་མི་13་དེ་གང་ལྟར་སྔོན་མ་པོ་སི་ཊར་བཟོས་ནས་ལངས་ཡོད། ཚང་མ་ཏག་ཏག་རེད། རེད་རེད། པེ་ཤག་ཟ་ཡ་ཆེད་དུ་རེད་མང་ཆེ། འདི་ངེད་ལ། ལས་ཤོག་ཡོད་དེ་ལ། ལས་ཤོག་དེ་ཚོ་མི་འདྲ་སི་རི་ཡལ་ནམ་བར་ཝའིས་ག་བ་ག་བ་འགྲོ་གི་ཡོད། ག་རེ་ག་རེ་བྱེད་ཀྱི་ཡོད། ང་ཚོ་ཐོ་ཡོད་རེད་པས། ད་ལྟ། ཡོད་མ་རེད་པ། We never know ག་རེ་ག་རེ་ཡོང་གི་ཡོད། རེད། ལཱ་སི་ཡར་དེ་ད་ལྟ་དེ་ལོ་ཊི་རི་བཟོས་ས། ལོ་ཊི་རི་བཟོས་རྒྱུ་དེ་ནི་ར། $15,000་ར། $15,000་ལ་ཊི་ཀེ་ཊི་བརླག་རྒྱུ་རེད་ཁོང་ཚོ། ཡིན་ནའི་ར་མི་མང་ལ་ལབ་ཡོད་མ་རེད། ཁོང་ཚོ་ག་ལ་ལ་ཨ་ཀེ་ཡང་མ་རེད། ང་རང་ཚོ་ནང་ཁུལ་ལ་ཨེ་ཕི་ཌེ་བིཊ་བཟོས་འགྲིག་འདུག་རེད་ལ། མི་15་ག་ཅིག་མི་ག་ཚོད་རེད་ཅིག་ག་ཅིག་ར་ཊི་ཀེ་ཊི་དེ་བརླག་རྒྱུ་རེད་ཁོང་ཚོ། པེ་ཤག་དེ་ག་བ་འགྲོ་རེད། མི་གཅིག་གི་ཇེབ་ནང་འགྲོ་རེད། ད་ཁོ་རང་ཚོ་ཧ་གོ་བ་རེད། ཡ་དེ་ནི་རེད། རྐུ་མ་རྐྱང་རེད་དེ་ལ་ཚང་མ། བོད་པ་གཅིག་གཅིག་ལ་འདི་བྱེད་ཀྱི་ཡོད་མ་རེད། དངོས་གནས་བྱེད་ཀྱི་ཡོད་མ་རེད། སེམས་པ་སྐྱོ་ཡ་རེད། ཡ་བོད་པ་གཅིག་གཅིག་ལ། བོད་པ་གཅིག་གཅིག་ལ་འདི་ཅི་བྱེད་ཡོད་མ་རེད། ད་དངོས་གནས་ང་ཚོ་ཡ་མ་ལ་དེ་མི་ཅི་བྱེད་ཡོད་མ་རེད། གཙང་མ་དགོས་རེད་གཙང་མ། ཨ་ནི་སེམས་པ་སྐྱོ་ཡ་རེད། ད་ནི་བྱེད་ཡོད་མ་རེད། དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་མི་རོ་ཨ་བྱམས་སྙིང་རྗེ། ང་ཚོ་བོད་པ་ནང་ལོགས་འདི་བྱེད་ན་ད་སེམས་པ་སྐྱོ་ཡ་ར་དངོས་གནས་འོ་ར། སྐྱབས་མགོན་རིན་པོ་ཆེ་གི་བཀའ་བརྩི་བཀའ་བརྩི་ལ་འོ་ར། རྐུ་མ་རྒྱབ་ཚང་མ་རྒྱབ་ར། མདུན་ལ་ཡང་སྐྱབས་མགོན་རིན་པོ་ཆེ་མདུན་ལ་ཕྱག་འཚལ་དེ་རེད། རྐུ་མ་དེ་འདྲ་རེད། དེ་འདྲ་མ་ཡོང་ཡ། དངོས་གནས་ཁོ་ར་ལོ་ཆུང་བ་ཅིག་ཡིན་ན་སྡེ་བ་ལས་ཀ་བྱེད་ག་ཡོང་ན་སེམས་ཤུགས་དེ་སླེབས་ཐུབ་ཡ་ཅིག་དང་། རེད་རེད། ངས་བསམ་བློ་བཏང་རེད། དྲང་པོ་ལབ་ན། དངོས་གནས་དྲང་པོ་དེ་སྟོན་དགོས་ར། དྲང་པོ་དེ་སྟོན་དགོས་ར་དངོས་གནས། སྐད་ཆ་བཤད་དགོས་མ་ད་ད། སྔོན་མ་ད་ལྟ་སྐབས་19་གི་ཚོགས་གཙོ་ལ་ཁོ་རང་ཡང་ལངས་འདུག་བ་ལ་ས། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཨ། ཁོང་ཚོ་དེ་འཇིགས་མེད་སངས་རྒྱས་དང་ཚོགས་གཞོན་ཁོ་རང་ཚོ་རེད། དཔུང་སྒྲིལ་ནས་སླེབས་ཡོད་ག་དུས་ཡིན་ན། ཁོང་ཚོ་གཉིས་ཆ་རུབ་ནས་པར་ཀིང་ལ་ང་ལ་དེ་ལ་བྱེད་རེད་དེ། དྲང་བདེན་ཁོང་ཚོ་ཚང་མ་རུབ་ནས། ཨོ་ཚོ་སྐྱོབ་ཀྱི་ཡོད། ཨོ་ང་ལ་དེ་བྱེད་ཀྱི་ར་བ། དེ་མོ་ཁ་ཤས་ཡོད། གྲོས་འདུག་ད་ངན་འདྲི་ཡོད་ད། སོ་སོ་ནུས་འདྲི་རེད་ད་ད། ལན་རྒྱབ་ན་ང་ལ་སྐྱོབ་ཀྱི་ས་ང་CCTV་ཡོད། ང་ལག་པ་འཇུས་ར་ཕྱི་ལོགས་རུ་པར་ཙི་ཙི་ཙི་ལ་རུ་ལ་ངས་འཁོར་ད། ཨེ་འདྲ་ལ་ཡོད་རེད་པས། དེ་བས་ནུས་འདྲི་ག་རེ་ཁོ་ང་ག་ལ་རེད། ཨོ་དང་པོ་ཁོ་ཚོ་དེ་རྣམ་རྒྱལ་ཨ་ལུམ་ནི་གི་སི་པི་ཀར་དེ་འདྲ་བཞག་ཡོད། དེ་ལྟར་ཁོ་དེ་ཚོ་ཁ་ཤས་བཞག་ར་སོང་བས་ང་ནི་ཁོ་ར་CCTV་སྟོན་དགོས་བྱས་ལ་འུ་ཐུག་ན་དངོས་གནས་ལ་ལྟ་ད། དང་པོ་ཁོང་ཚོ་གི་བཤད་བཞག་རྒྱུ་དེ་ཞུ་གོ་ངས་ཀྱི་གྱོང་སྤྲད་ཅི་གང་། ང་རང་ཚོ་TCV་ex་TCV་ལ་ངས་ཀྱི་བསམ་བློ་ཞིག་བཏང་རེད། དེ་བསམ་བློ་བཏང་དགོས་ཡ་དེ་ཚོགས་གཙོ་གི་སི་ཊར་ཊིང་ནས་ང་ལ་ལབ་ཡོད་རེད། བུ་ཀིང་གི་རི་ལེ་ཊེཌ་ག་རེ་ཡོད་པ་དེ་དབང་ཆ་གང་ཚ་ཁྱེད་རང་སྤྲད་ཀྱི་ཡོད་ད་ལ། དེ་ཡོད་ན་ང་དབང་ཆ་རེད་པས། ཨ་ནི་དབང་ཆ་ཡོད་མ་རེད། ང་འདོད་དེ་བྱེད་དེ་ཚོགས་དབང་ཆ་གི་སྐད་ཆ་མ་རེད། དེ་ཉིན་མོ་TCV་གི་ནོར་ནས་དེ་འདྲའི་པེ་ཤག་འགྲོ་སོང་འདི་གམ་བཏང་ཚར་དུས་དེ་སྤྱི་ཁང་དེ་ང་རང་ཚོ་གི་སྤྱི་ཁང་ཡིན་དུས་གཅིག་གཅིག་ལ་བསམ་བློ་བཏང་དགོས་མ་རེད་པས། གྱོང་རག་ན་རག་བཅུག་གཡུག་བཞག་དགོས་རེད་པས། ད་དེ་གྱོང་བསམ་བློ་བཏང་རྒྱུ་དེ་ནོར་འདུག་ལབ་དགོས། ད་དེ་གི་གྱོང་སྤྲད་འདུག་ལབ་དགོས། སྤྱི་ཁང་ག་འདྲས་གྱོང་སྤྲད་འདུག་ཁོང་ཚོ་སྒོར་མོ་9000་དེ་ངའི་ཝིག་དེ་ལ་སྤྲད་ཡོད་རེད། དེའི་ཚབ་དེ་ལ་ནེག་སི་ཝིག་དེ་ལ་འགྲོ་རེད། ཨ་ནི་པེ་ཤག་སྤྲད་ཡོད་ར་སྒོར་མོ་9000། གྱོང་མ་རེད་བ། དང་པོ་ལ་ད་རྙིང་མ་དེ་ལ་ངས་ཀྱི་ཞུ་བོ་ཌིས་ཀའུན་ཊི་སྤྲད། ངའི་པར་ཀིང་ནང་བླུགས་ཡོད་པ་འགྲོ་ལབ་ཡོད། ག་རེ་ཡོད་པ་དེ་པར་ཀིང་ནང་ཐོ་རྒྱག་ཤེས་ར་ནི། བང་ལ་དེ་ཤི་དེ་ཚོ་འགྲོ་ན་ངས་ཀྱི་ཚོགས་གཙོ་འདོན་འགྲོ་དུས་ཚོགས་གཙོ་སྒོར་མོ་6000་འགྲིག་གི་འདུག་ལ། ཨོ་ཁེ་ལ། ཡང་དང་པོ་ག་ལ་བ་རེད། ངས་ཀྱི་ཞུ་བོ་ཌིས་ཀའུན་ཊི་བྱེད་འདུག་ལ། ཡ། ཡིན་ནའི་ཁོང་ཚོ་དེ་ཀ་སི་ཊ་མར་རྙིང་པ་དེ་འདྲ་རེད། ང་ཚོ་ཡིན་ན་བསམ་བཏང་དགོས་ར། དང་པོ་ལ་ནི་དེ་འདྲ་ཕ་ཡིན་བྱས་ནས་བེག་ཁོ་ར་ག་རེ་བྱེད་ཤེས་ཡིན་འདྲ་མ་རེད། ཀ་སི་ཊ་མར་རྙིང་པ་དེ་རྗེས་མ་འགོ་ནས་ཡོང་ངེས་ལ་བསམ་བློ་བཏང་དགོས་ར། ཅི་གང་ལ། བསམ་བློ་བཏང་དགོས། ཁྱོད་རང་ཚོ་དེ་ལ་ཚོགས་འདུ་ཚོགས་བསྡད་འདུག་བང་ལ་དེ་ཤི་དེ་ཚོ་སླེབས་འདུག་ག་རེ་ལ་འདི་ལ། This is hall. Now go. ལ་ཡིན་པ། སུའི་ལ་ཡིན་དྲན་གྱི་འདུག་ཨ། ཚོགས་འདུ་ཚོགས་འདུ། ཨ་ནི། དེ་འདྲ་རེད་པས་ཇི་ལྟར། གཙང་མ་བཟོ་མཁན་དེ་ཚོ་ལ་སྐད་ཆ་རྫིག་པོ་བཤད་དེ་བྱས་ནང་ཁུལ་ལ་ད་བེག་ཁོ་ར་ལྷ་བླ་མ་དེ་འདྲ་ཡིན་པ་འགྲོ་ལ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 ོ་དེ་འདྲ་འགྲོ། ཀ་མ་ནི་ཡ། Yeah, yeah, transparent. འདི་འདྲ་མ་བྱེད་ད་ར། ང་ཚོས་ཀྱི་ཁྱེད་ཚོ་ལ་རེ་བ་ཅིག་བྱེད་ཡོད་རེད། དེ་ལ་སླེབས་ནས་ཨོ་སྤྱི་པའི་གི་མི་བཞག་ནས་ཨོ་ནས་ང་ཚོ་ཚང་མ་ཅིག་འཆམ་མཐུན་བཟོ་ཡ་དང་ང་ཚོ་ཚང་མ་འདི་ཅིག་བྱེད་ཡོད་རེད། དེ་ཚོ་དེ་འདྲ་མི་འདུག་ད་དུང་ལོགས་ཀ་མང་བཟོ་འདུག་འདི་ཡག་པོ་མ་རེད། ད་anyway ལན་རྒྱག་མ་རྒྱག་ཆོག་ནི་མི་འདུག་ད་སྐད་ཆ་བཤད་མ་བཤད་ཨེ་འདྲ་བཟོ་འགྲོ་རེད། ལན་རྒྱག་འདུག་མི་འདུག་ར། ལའིབ་འགྲོ་བསྡད་རོགས། ལའིབ་འགྲོ་ན་ག་རེ་རེད། རེད་རེད། of course, of course. ངས་རྫུན་མ་བཤད་ཀྱི་ལབ་པ་མ་རེད། ངས་ནན་འདྲི་བྱས་མེད། ང་ཡག་པོ་ཞུ་གི་ཡིན་ད། ང་བེད་ཁོ་རང་འདི་ཡིན་ལབ་མེད་ད། I swear ལབ་ཀྱི་ཡོད། ཚེ་བ་ཚེ་ད་ལྟ་ཚེ་མ་ད་ལྟ་ཚེ་མ་མ། No, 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 no. ཁྱེད་རང་ཚོ་ལས་ཀ་ཁྱེད་རང་ཚོ་བྱེད་ལོ། བའི་བའི་ཁྱེད་རང་ཚོ་ལས་ཀ་ཁྱེད་རང་ཚོ་བྱེད། ཁྱེད་རང་ཚོ་ལས་ཀ་ཁྱེད་རང་ཚོ་བྱེད། ཇུས་གཏོགས་དགོས་མ་རེད་འདི་ཚོ། ང་ཚོ་ག་རེ་བྱེད་ཀྱི་འདུག་ལྟ་བ་མ་རེད། ང་ཚོ་ལས་ཀ་ང་ཚོ་བྱེད་ཀྱི་རེད་ར། བི་ཌིའོ་རྒྱབ་སྟོན་དགོས་ཡ་ཞིག་སྟོན་གྱི་འདུག་སྟོན་གྱི་རེད། ཁྱེད་རང་ཚོ་ལས་ཀ་ཁྱེད་རང་ཚོ་བྱེད། ང་ཚོ་ག་ལས་རེད། ཚང་མ་ལ་ཅི་རེད། ང་དེ་ལ། ཨོ་ཁེ། ཁྱོད་ཀྱི་ནོར་འགྲོ་ནས་ཁྱོད། འོ་དེ་དང་པོ་འགྲོ་ནས་རྫུན་མ་བཤད། མོག་མོག་དང་ཨེ་འདྲ་བཙོང་ནས་སྒོར་མོ་1000་དང་ལྷག་བཟོས་ཡོད་ས། མོག་མོག་བཙོང་ནས་སྒོར་མོ་1000་དང་ལྷག་བཟོས་ཐུབ་མཁན་ཡོད་རེད་ད་ལྟ་བར་དུ། ད་ལྟ་མི་ཚང་མ་མོག་མོག་བཙོང་ནས་སྒོར་མོ་1000་བཟོས་ལ། མེད་སྐད་ཆ་སྙན་པོ་མ་བཤད་མི་མང་ལ་དང་པོ་ལ། བཟོས་ཡོད་ཀྱི་རེད། བཟོས་ཡོད་མ་རེད་ལབ་ཀྱི་མེད། ཡིན་ནའི་མོག་མོག་བཙོང་ནས་ཟེར་རྒྱུ་མ་ལ་ང་ཚོ་དཀའ་ལས་རྒྱབ་མོག་མོག་བཙོང་ནས་1000་ལྷག་བཟོས། ཁ་མང་ནས་ཡ་རྫུན་མ་མ་བཤད་ད་ལགས་མི་ལ། བཟོས་ཡོད་མ་རེད་ལབ་མེད། རྩིས་ཁྲ་སྟོན་དགོས་ཡོད་ཡོད་རེད། སྟོན་དགོས་ཡོད་ཡོད་པ་རེད། རྩིས་ཁྲ་གཅིག་པོ་མ་རེད། ང་རང་ཚོ་གི་ལས་ཤོག་འགྲོ་ན་ལས་ཤོག་རེ་རེ་སི་རི་ཡལ་ནམ་བར་ཝའི་སི་ག་བ་འགྲོ་ཡོད། ག་རེ་ག་རེ་བཏང་ཡོད་འདི་ཚོ་ཚང་མ་སྟོན་དགོས་རེད། ང་ཚོ་དེ་ལ་མི་འདུག་ཡ། དངོས་གནས་ལས། Who knows? ལས་ཤོག་འདི་ག་བ་ག་བ་འགྲོ་གི་ཡོད་ག་རེ་ག་རེ་བྱེད་ཀྱི་ཡོད་ང་ཚོ་ག་རེ་ཧ་གོ། དེ་འདྲས་ཅིག་མེད་ན་དེ་འདྲས་དཔུང་སྒྲིག་ནས་ལངས་དགོས་ཡ་དང་དེ་འདྲས་འཚང་ཁ་རྒྱག་ལངས་དགོས་ཡ་མི་འདུག་ཡ། པོ་སི་ཊར་བཟོས་བེད་ཁོ་རང་མི་13་གང་ཚང་13་གང་ཚང་ཏག་ཏག་སླེབས་བསྡད་ཡོད། དེ་འདྲས་ཡག་པོ་མ་རེད། ང་བྱེད་རོགས་དེ་ང་ཚོ་ཚང་མ་ག་བྱེད་རོགས། ལན་ནི་རྒྱག་གི་མི་འདུག་ད་སྐད་ཆ་ཁ་ཤས་ལ་དེ་གོ་ཡོད་དེ་ཡིན་ན་ཆོ་ག་རེ་ཡོད་ད་རྡོ་རྡོ་དེ་རེད། སྤྱང་པོ་ལ་ན་ཁོ་རེད་ད་ང་ལ་ཙབ་ཀྱི་ཡིན་ཞུ་དེ་ཕྱི་ལོགས་འགྲོ་པ་དེ་ཚོ་བྱེད་དགོས་ཟེར། ད་ངས་བྱེད་ད་ལབ་ཀྱི་ཡོད་རོགས། རེད་འོ་དེ་ལས། ར་སྐད་ཆ་བདེན་པ་ཀྲན་སི་པེ་རེན་སི་རེད་ཡ། རེད་རེད། མ་འོངས་པ་ལ་ང་རང་ཚོ་གི་སིས་ཊེམ་འདི་ཡག་པོ་ཞིག་ཡོང་ཡ་གལ་ཆེན་པོ་རེད། རེད་རེད། ད་ལྟ་བར་དུ་ཁྱེད་རང་ཚོ་འགྲོ་བཞིན་པ་རེད། ལྷག་བསམ་རྣམ་དག་རེད། ཡག་པོ་རེད། ཁོ་རང་ཁོ་རང་ངོས་ནས་ལྷག་བསམ་རྣམ་དག་རེད། ཡིན་ནའི་ཀ་སྤྱི་པའི་ངོས་ནས་སྤྱི་བཏང་གི་མ་འོངས་པ་ལ་འདི་རྒྱུན་སྐྱོང་ཡག་པོ་དང་ཡག་པོ་ཡོང་ཡ་སིས་ཊེམ་ཡག་པོ་དགོས་ན་ད་གལ་ཆེན་པོ་རེད། ད་གནད་དོན་འདི་ནས་དཀའ་ངལ་ཆེ་བ་དཀའ་ངལ་མ་འོངས་པ་ལ་འདི་ལ་ཆེ་ཆེ་མ་སྲིད་མ་རེད་བ། དེ་འདྲ་སོང་ཙང་ཁོ་གང་ལྟར་མ་ལྟར་ཁོ་གང་ལྟར་ཐོག་ལ་དཀའ་ངལ་ཡོད་ན་ང་རང་ཚོ་ནང་པ་ནང་ལ་ཐུག་ནས་སྐད་ཆ་བཤད་ཡིན་བཤད་ཡིན་བཤད་ཁོ་འཆམ་མཐུན་བྱས་ནས་གང་ལྟར་མ་ལྟར་ཁོ་འདི་སོ་རོགས་བྱས་ཡོད་རེད་བ། གང་ཡིན་ཟེར་ན་གཅིག་གིས་མེད་ལབ་གཅིག་གིས་འདི་བྱས་ན་ཁོ་ཡོང་གི་མ་རེད་བ། གང་ལྟར་མ་ལྟར་སྐད་ཆ་བཤད་ནས་ཁོ་སོ་རོགས་བྱས་ཡོད་རེད་བ། སྐད་ཆ་བཤད་ནས་ཁོ་ཅིག་ཐབས་ལམ་འཚོལ་ཡོད་རེད་བ། ང་ཚོ་ཅོག་གསུངས་ན་མི་གི་དཀའ་ངལ་བཟོ་མི་གི་མི་བཟོ་རྒྱུ་དཀའ་ངལ་མི་གིས་སེལ་ཡོད་རེད། དེ་ནས་བཟུང་ད་ང་རང་ཚོ་ཆེན་པོ་མ་རེད་བ། སྤྱི་བཏང་གི་ད་དཀའ་ལས་ག་རེ་ནས་ཡོང་གི་རེད། དཀའ་ངལ་ག་རེ་ནས་ཡོང་གི་རེད། ཡིན་ནའི་ཀྱང་སོ་སོ་ང་རང་ཚོ་འདི་ཡོང་རྒྱུ་ཆུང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 ་ཁ་ནང་གི་མ་རེད། ཁ་ནང་སོ་ཐུབ་ན་ཡག་རེད་བ། འདི་བསམ་སོང་ངས། འདི་ཁྱེད་རང་གིས་གསུངས་པ་དེ་བདེན་པ་རེད། འདི་སོང་ཙང་ཁོ་རང་ད་ལྟ་ཚོགས་གཙོ་ལགས་ཀྱིས་ཐུག་ནས་གཟའ་སྤེན་པ་དུས་ཚོད་བཟོས་འདུག་ང་ཚོ་གཟའ་སྤེན་པར་སྐད་ཆ་བཤད་ཡས་ཀྱི་དུས་ཚོད་འདི་ད་རིང་ད་ད་ད་ཅི་ནས་མ་རེད། ཁྱེད་རང་གིས་རྒྱུ་མཚན་འདུག་ད་རིང་ང་ཚོ་དེ་ལ་ལས་ཀ་བྱེད་འདུག་ནང་མ་ཁྲོམ་ར་ལ་ང་ཚོ་དེ་ཁ་ལག་གཏོང་གི་འདུག་འདི་སོང་ཙང་ཁྱེད་རང་གཟའ་སྤེན་པ་ ཁ་ལག་གཏོང་ལ་གསུངས་ལ། ཡང་ལའིབ་བཏང་ཆོག་མེད། བི་ཌིའོ་རྒྱག་ཆོག་མེད། སྐད་ཆ་བཤད་ལ་ཡོང་ཨ་ནི་ཁ་ཆོག་ཆོག་བི་ཌིའོ་ཞིག་བཏང་སྟེ་རྒྱག་འོ་ད་ཁ་ལ་ཀྲན་སི་པེ་རེན་སི་བྱེད་དགོས་ལ། མ་རེད། ཁ་ད་ན་སྐད་ལ་སྐད་ཆ་རྫུན་མ་བཤད་ཀྱི་འདུག་མང་པོ། དེ་བྱས་ནས་ངས་བི་ཌིའོ་རྒྱག་དགོས་རེད། ལའིབ་བཏང་དགོས་རེད། ག་ལ་ན་ག་རེ་ཡོད་པ་དེ་ཁོ་ཕྱི་གསལ་ནང་གསལ་མཐོང་གི་རེད་མི་མང་ལ། འདི་ག་དྲ་རྒྱ་ནང་འགྲོ་མེད་ཡུ་ཊུབ་བཟོས་མེད་ལ། དེ་ནས་མ་མཐོང་རོགས་མ་རོགས་མ་ནང་བསྡད་ནས་ཀོ་ཤན་བཏང་ཡོང་གི་རེད། ད་ང་སུ་སྐད་ཆ་གང་བཤད་རོགས། སྤྱི་ཚོགས་དྲ་རྒྱ་ནང་འཆམ་འཆམ་སྐད་ཆ་ག་ཚོད་ཅོག་ཙེ་ཅིག་ག་ཚོད་སྐད་ཆ་བཤད་རོགས། གཟའ་མིག་དམར་ཉིན་མོ་ལ་གཟའ་མིག་དམར་ཉིན་མོ་ལ་ང་ལ་ལས་ཀ་ཡོད་མ་རེད། ཨོ་ཅི་ད་ཅི་ད་ཨོ་ཅི་ད་ལའིབ་ལ་ཅི་ད་མི་མང་ཚང་མ་མཉམ་དུ་ ལའིབ་འགྲོ་ར་ཀྲན་སི་པེ་རེན་སི་འགྲོ་ར་ཀྲན་སི་པེ་རེན་སི་འགྲོ་ར། གཟའ་མིག་དམར་ལ་དུས་ཚོད་སྤྲད་ཁྱེད་རང་ཚོ་མཉམ་དུ་འཛོམས་ཨ་ནི་སྐད་ཆ་ཐག་ཆོད་པ་རེད་མ་རེད། འདི་བྱས་ན་ད་མ་ད་འདི་ཡག་པོ་རེད་ད་ཚན་ཆགས་མ་རེད། མེད་ཡིན་ནའི་འདི་དུས་ང་ཚོ་ལའིབ་འགྲོ་ར། མི་མང་མཐོང་དགོས་ར། མི་མང་ཧ་གོ་རེད། གསལ་པོ་གོ་རེད། ད་ནི་ཁྱེད་ཚོ་དང་པོ་ང་དང་ནག་པོ་མང་པོ་ཟེར་ད་ད་ལྟ་ཁོ་གི་ལབ་རོགས་ཁོ་དེ་ཨ་ད་ཁྱེད་ལས་རོགས། ད་ལྟ་གཟའ་སྤེན་པ་ལ་ཐུག་ལེ་ཞུ། ཚོགས་གཙོ་ལགས་ཀྱིས་ མི་ཡག་པོ་མི་འདུག་ད་དང་པོ་ཞིག་དངོས་གནས་རེད་ད། གཟའ་སྤེན་པ་ཐུག་ལ་ཡོད་མ་ད་ཁ་ཅིག་ནས་ཁ་ཅིག་དང་ག་རེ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 ་ཁ་ཅིག་ལ་ཡོད་མ་ད། ཁྱོད་རང་ལ་ཡོད་མ་རེད། ཁྱོད་རང་ལ་ཡོད་མ་རེད། ཁྱེད་ལ་དགོངས་པ་ཚོམ་ཤེས་ལའིབ་འགྲོ་ཆོག་ལ་ལའིབ་འགྲོ་མ་གོ་ལ་བར་ད། དམངས་གཙོ་མ་རེད་ལབ་པ་ད། ང་ཚོ་མ་རེད་ལབ་པ་ད། རྒྱ་མི་ནང་བཞིན་རེད་ལབ་པ་ད། ང་ཚོ་སྐད་ཆ་བཤད་ཆོག་གི་མེད་ལབ་པ་ད། ཁོང་ཚོ་ལ་ར་གྲོང་ཁོ་ལ་ན་ད་དམངས་གཙོ་ཡོད་མ་རེད་ལབ་པ་ད། སྐད་ཆ་བཤད་ཆོག་གི་མ་རེད་ལབ། སྐད་ཆ་ཆུང་ཆུང་བྱས་ལ་ལོ། ཨ་ནི་ཁོ་ལབ་ཡོང་ལ་ལ་ཡོང་རེད། མེད། གཟའ་མིག་དམར་ཉིན་མོ་ལ་ང་ཚོ་སྐད་ཆ་མང་པོ་གཟའ་སྤེན་པ་ལ་ཐུག་དགོས་རེད། བདུན་ཕྲག་གཅིག་ནང་ལ་ཡི་གེ་བཟོས་ཐུབ་ཡོད་མ་རེད། ད་ཉི་མ་20་དེར་ད་ང་ཚོ་སང་ཉིན་ད་རིང་ཡོང་གི་ཡིན་ལ། དང་པོ་མཚན་ཆུ་ཚོད་དང་པོ་ལ་གཞི་ནས་རེ་ལི་ཞུ་དགོས་རེད། Of course, ཡིན་རོ། ཡིན་རོ། Next Saturday, see you. Next week, Everybody, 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 everybody. Yeah. ད་བོད་པ་གཅིག་པ་རེད་དངོས་གནས། དང་པོ་ལ་འོ་ར་ད་མི་མང་མདུན་ལ་ཨིན་དེ་བྱེད་ར་ཡང་རྒྱབ་ལོགས་ལ་གཅིག་བྱེད་ན་ཆོག་Yeah, yeah, yeah, that's fair. Yeah. དངོས་གནས་རེད་ད། Yeah, yeah, yeah. བདེན་པ་བདེན་པ་བདེན་པ། Yeah. ཞུ་གཏུག་བྱེད་ག་ལས། Yeah, ཞུ་གཏུག་བྱེད་ག་ལས། Live འགྲོ་རེད། Live འགྲོ་བའི་དབང་དུ་བཏང་བ་ན་ང་ཚོ་སྤྱི་མཐུན་ཚོགས་པའི་དྲ་རྒྱ་བརྒྱུད་ནས་ ཡ་འགྲིག་རེད། གཅིག་ལ་འགྲོ་ར། མི་མང་གསལ་བཤད་བྱེད། གསལ་བཤད་ཡ། ཁྱེད་རྣམ་པ་ཚོ་ཕེབས་རོགས་གནང་། ཕེབས་རོགས་གནང་། ང་ཚོ་ག་བ་བསྡད་ན་ང་ཚོ་ལ་བ་གཅིག་རང་རོགས། ཡིན་ནའི་ང་ཚོ་སྤྱི་ཚོགས་འདྲེ་རྒྱུ་མ་རོགས། དེ་ལ་ཁ་ལག་ཟ་འཐུང་། ང་ཚོ་གྲོས་བསྡུར་བྱས་ཡིན་ན་གྲོས་བསྡུར་བྱས་སྐད་བཤད་པ། ང་ཚོ་ཡུ་ཊུབ་ཞིག་བྱས་སྐད་བཤད་པ། ཡུ་ཊུབ་ལབ་མ་རེད། ཡུ་ཊུབ་ལབ་མ་རེད། མི་མང་ཧ་གོ་རེད། ཚོགས་གཙོ་ལགས། མི་མང་ཧ་གོ་རེད་ད། ཁྱེད་ཚོ། No, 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 ཧ་གོ་རེད། སྐད་ཆ་བཤད་རྒྱུ་དེ་ཧ་གོ་རེད། འདི་ཀྱི་མ་ལ་ཁྱེད་ཚོ་གི། Transparent དགོས་ད། ཚོགས་གཙོ་ལགས། ད་ལྟ་བར་དུ་transparent མེད་ཙང་ཟ་དོ་དཔེ་ཆ། ལགས་དོ། ཡ་འདི་རེད། ཨ་ནི་མི་མང་ཚོ་མཐོང་ཡོད་རེད། ཨ་ནི་ད་ཕ་གི་ཁ་ཅིག་ཚར་ཚར་ད་ཡ། ད་དེ་ཚོང་ཁང་དཔེ་ཡག་པོ་བཙུགས་ཤག་ཡང་འཁྱམ་ཁ་ཡོང་ན་དེ་ཡག་པོ་འདུག་ད། ཅ་ལག་ད་ཡག་པོ་འདུག་ད་དེ། ཤོ་རུམ་བཀྲ་ཤིས་བདེ་ལེགས། ཡག་པོ་དཔེ་འདུག་ད། ཅ་ལག་ཡག་པོ་དེ་འདྲ་བཙོང་ཡས་འདུག་དེ། བཀྲ་ཤིས་བདེ་ལེགས། ཨ་མ་ལགས་ཤོ་པིང་ག་འདྲས་འགྲོ་འདུག་ཨོ་ཁེ། ཨ་ལེ། ཀབ་དེ། སྙིང་རྗེ་པོ། ཅ་ལག་སྙིང་རྗེ་པོ། འདི་ལ་ཡང་པང་གདན་དང་འོག་འཇུག་དང་ཨིན་དེ་རེད་ཤག་བཀྲ་ཤིས་བདེ་ལེགས། ལོ་གསར་ཌིས་ཀའུན་ཡོད་རེད།